བྱང་རྭ་སྒྲེང་དགོན་ནི་བོད་ལྗོངས་ལྷུན་གྲུབ་རྫོང་ཐང་སྐོར་ཡུལ་ཤོག་གི་ཁོངས་སུ་གཏོགས་ཤིང་། ས་ཁྲའི་ཐོག་གོ་ལའི་གཞུང་ཐིག་ཏུའུ་གྲངས་91དང་ཚེག་30དང་། བྱང་གི་འཕྲུལ་ཐིག་ཏུའུ་གྲངས་30ཐམ་པ་དང་ཚེག་13གྱི་སར་ཆགས་ཡོད། མཐོ་ཚད་རྒྱ་མཚོའི་ངོས་ལས་སྨི་4200ཡོད་པ་དང་། ལམ་ཐག་ནི་ལྷ་ས་ནས་ཤར་ལ་བརྒལ་ཏེ་ཕེབས་ན་སྤྱི་ལེ་150ཙམ་དང་། མལ་གྲོ་གུང་དཀར་ནས་བརྒྱུད་དེ་ཕེབས་ཚེ་སྤྱི་ལེ་190ཙམ་ཡོད། ཁྱབ་ཁོངས་སུ་རྭ་སྒྲེང་ཤོག་ཆེན་12ཡོད་ཅིང་། དེ་ཡང་བྱང་ཕྱོགས་སུ་དཀར་ནག་ཕྱུགས་རིགས་ལ་བརྟེན་པའི་འབྲོག་སྡེ་ཆེན་པོ་གསུམ་དང་། ཕྱོགས་གཞན་དུ་ཞིང་འབྲོག་གཉིས་ཀར་བརྟེན་པའི་ས་མ་འབྲོག་གི་ལྷ་སྡེ་ཆེན་པོ་དགུ་སོགས་དེང་དུས་ཀྱི་རྫོང་གཉིས་ལ་ཁྱབ་ཡོད། དགོན་དེའི་ས་དཔྱད་ཕུ་ཤར་ལ་གཏད་ཅིང་མདའ་ནུབ་ལ་བརྟེན་པ། རྒྱབ་བྱང་ལ་ཕྱོགས་ཤིང་མདུན་ལྷོ་ལ་བརྟེན་པ། ཚང་ཚིང་ལྷ་ཤིང་ཤུག་པའི་ཁོར་མོ་ཡུག་ཏུ་བསྐོར་ཅིང་ལ་ལ་ནི་གདུགས་དང་ཕུག་ལ། ལ་ལ་ནི་རྒྱལ་མཚན་ལྟར་བསྒྲེང་བ། དེ་དག་གི་སྟེང་དུ་བྱིའུ་ཆུང་སྣ་ཚོགས་སྐད་སྙན་པར་སྒྲོག་བཞིན་སོ་དལ་བག་ཕེབས་སུ་རྒྱུ་བ། མཐའ་འཁོར་དུ་རི་བོ་རྣམས་རྒྱལ་སྲིད་སྣ་བདུན་དང་བཀྲ་ཤིས་རྟགས་བརྒྱད་སོགས་མཚན་མ་ཤིན་ཏུ་འདུ་བའི་བསོད་ནམས་ཀྱིས་ཕྱུག་པ། མདུན་དུ་གཙང་ཆབ་སྔོན་མོ་གྱ་གྱུར་གར་སྟབས་ཀྱིས་བཞུར་བ། གཞན་ཡང་ཡ་མཚན་གྱི་མཚོ་དང་ཆུ་མིག་བཀྲ་བའི་རི་བྲག་མཚར་སྡུག་གི་མེ་ཏོག་རྣམ་པར་བཞད་པའི་སྤང་ལྗོངས། སྤུ་ཤིང་ལྗོན་པའི་ནགས་ཀློང་གིས་ཁྱབ་པའི་མཛེས་ལྗོངས་སོགས་ཀྱིས་རབ་ཏུ་བརྒྱན་ཏེ་ལྟ་བས་ཆོག་མི་ཤེས་པ་དྲན་ཤེས་ཀྱི་དགའ་སྟོན་སུ་གྱུར་བཞིན་མཆིས་སོ། ཚང་མ་བཀྲ་ཤིས་བདེ་ལེགས།